དམངས་གཙོའི་དུས་ཆེན། རྩོམ་པ་པོ། ཡོ་སེབ་ཆ་པེག། བོད་བསྒྱུར། བུདྡྷ་སྐྱབས། རི་མོ། བསྟན་འཛིན་བསྟན་དར། ཁྱི་ཕྲུག་དང་ཞིམ་ཕྲུག་གཉིས་ཁང་ཆུང་ནང་བསྡད་དེ་གླེང་མོལ་བྱེད་སྐབས། ཁྱི་ཕྲུག་གིས། ཞིམ་ཕྲུག། ང་ལ་ཉོན་དང་། ཕྱི་ཟླ་9་པའི་ཚེས་2་ཟིན་གྲབས་འདུག། ངེད་གཉིས་ལ་ཕྱི་ལ་འཛུགས་རྒྱུའི་དར་ཆ་གཅིག་ཀྱང་མེད། མི་ཚོས་ཁང་པའི་སྒང་ལ་དར་ཆ་འཛུགས་སྐབས། ངེད་གཉིས་ལ་འཛུགས་ཡས་མེད་ན་ཡག་པོ་མེད། ཟེར། ཞིམ་ཕྲུག་གིས། ཁྱི་ཕྲུག། ངས་དེ་ལ་བསམ་བློ་གཏོང་གི་ཡོད། ང་ཡང་དར་ཆ་ལ་དགའ་པོ་ཡོད། ཟེར། ཁྱི་ཕྲུག་གིས། ཡིན་དང་ཡིན། དར་ཆ་རླུང་གིས་གཡུགས་པ་དེ་ཧ་ཅང་སྙིང་རྗེ་མོ་ཡོད། ཁང་ཐོག་གི་དར་ཆ་ལ་འོག་ནས་ལྟ་སྐབས། ནམ་མཁའ་ཡོངས་རྫོགས་དར་ཆས་ཁེངས་པ་ནང་བཞིན་སྙིང་རྗེ་མོ་མཐོང་གི་རེད། ལབ། ཞིམ་ཕྲུག་གིས། སྒང་ནས་མར་ལྟ་བའི་ཚོར་སྣང་དེ་ཁྱེད་ཀྱིས་ཤེས་ཀྱི་མ་རེད། དར་ཆ་བཙུགས་སྐབས་ཁང་པའི་བྱ་འདབ་སྒང་ལ་འགྲོ་དགོས་པ་དང་། དེ་ནི་གཞན་ལ་རྩེད་ངོམ་སོ་སྟོན་ས་ཞིག་ཀྱང་ཡིན། ཁང་པའི་ཡང་སྟེང་ནས་མར་བལྟས་ཚེ་ས་གཞི་ཡོངས་རྫོགས་དར་ཆས་གཡོགས་པ་འདྲ་པོ་ཡོད། ཟེར། ཁྱི་ཕྲུག་གིས། མར་ཟགས་ན། སྲོག་ཤོར་སྲིད་པས་ཁྱེད་རང་ནང་བཞིན་ཁང་པའི་ཡང་སྟེང་དུ་འཛེགས་པར་མི་ཚང་མ་ཞེད་ཀྱི་ཡོད། ད། ཁ་འདར་ནས་མ་སྡོད། ཕྱི་ཟླ་9་པའི་ཚེས་2་ཟིན་གྲབས་ཡོད་པས་ང་རང་གཉིས་ལ་ངེས་པར་དུ་དར་ཆ་ཞིག་དགོས་རེད། ཟེར། ཞིམ་ཕྲུག་གིས། མ་གཞི་ནས་ཕྱི་ཟླ་9་པའི་ཚེས་2་དེ་ག་རེ་བྱས་ནས་གལ་ཆེན་པོ་རེད། ཅེས་དྲིས། ཁྱི་ཕྲུག་གིས་ཞིམ་ཕྲུག་ལ་འཕྱ་ལད་རྒྱག་བཞིན། གལ་ཆེན་པོ་ག་རེ་ཡིན་མིན་ད་དུང་ཤེས་ཀྱི་མེད་དམ། ཁྱེད་རང་ཕྲུ་གུ་ཆུང་ཆུང་ནང་བཞིན་གང་ཡང་ཤེས་ཀྱི་མི་འདུག། ཕྲུ་གུ་ཚོས་ཀྱང་དར་ཆ་དང་མཛད་སྒོའི་རྣམ་པ་མཐོང་དུས་གཞི་ནས་དེའི་སྐོར་ལ་སྐད་ཆ་དྲིས་རེད། ཟེར། ཞིམ་ཕྲུག་གིས། དེ་རེད། འོན་ཀྱང་ཁོ་ཚོར་ཕ་མ་ཚོས་འགྲེལ་བཤད་རྒྱག་གི་ཡོད་པ་རེད། ང་ལ་སུས་འགྲེལ་བཤད་རྒྱག་གི་རེད། ཟེར། ཁྱི་ཕྲུག་གིས། དྲང་པོར་བཤད་ན། ངས་ཀྱང་དེའི་སྐོར་ལ་ཡག་པོ་ཤེས་ཀྱི་མེད། དེའི་སྐོར་ཕྲུ་གུ་ཚོར་དྲིས་ན། ཁོ་ཚོས་ཡག་པ་ཤེས་ཀྱི་རེད། དེ་སྔོན་ང་ལ་ཕྲུ་གུ་ཞིག་གིས། སྔ་མོའི་དུས་སུ་བོད་ཀྱི་སྲིད་གཞུང་གི་ལམ་ལུགས་ནི། ཕ་ཤུལ་བུ་འཛིན་ཡིན་པས་དེང་སང་དང་མི་འདྲ། དེང་སང་སྲིད་གཞུང་གི་ལམ་ལུགས་དམངས་གཙོ་ཆགས་པས་མང་ཚོགས་ཀྱིས་སོ་སོའི་འགོ་ཁྲིད་འོས་འདེམས་བྱེད་ཀྱི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་འོག་ཕྱི་ལོ་1960་ཟླ་བ་9་པའི་ཚེས་2་ཉིན། བོད་ཀྱི་དམངས་གཙོའི་ལམ་ལུགས་དངོས་སུ་དབུ་བརྙེས་པ་རེད། ལབ་སོང་། ཞིམ་ཕྲུག་གིས། ཨ་ལས། དེ་འདྲ་ཡིན་པ་རེད། བྱས་ན། དམངས་གཙོའི་དུས་ཆེན་ཉིན་ངེས་པར་དུ་ཕྱི་ལོགས་ལ་དར་ཆ་བཙུགས་ནས་དུས་དྲན་སྲུང་བརྩི་བྱ་དགོས། ང་རང་གཉིས་ཀྱིས་དར་ཆ་གང་མང་མང་འཛུགས་དགོས། འོན་ཀྱང་། ད་ལྟ་དར་ཆ་གཅིག་ཀྱང་མེད་པས། གང་འདྲ་བྱས་ནས་རག་པ་བྱ་དགོས་རེད། ཟེར། ཁྱི་ཕྲུག་གིས། ངས་ཀྱང་དེའི་སྐོར་ལ་བསམ་བློ་གཏོང་གི་ཡོད། དུས་རྒྱུན་གཞུང་ལམ་འགྲམ་གྱི་ཚོང་ཁང་དེར། ཕ་མ་ཚོས་ཕྲུ་གུ་ཁྲིད་ནས་ཅ་ལག་ཉོ་བར་འགྲོ་སྐབས། ཚོང་པས་ཅ་ལག་ཉོས་པའི་རྔན་པ་ལ་ཕྲུ་གུ་ཚོར་དར་ཆ་ཆུང་ཆུང་རེ་སྤྲོད་ཀྱི་འདུག། ངའི་བསམ་པར། ཁྱེད་རང་ངའི་ཕྲུ་གུ་ཡིན་ཁུལ་གྱིས། ཉལ་སའི་ནང་དུ་བཏུམས་ནས་ཚོང་ཁང་དེར་ཅ་ལག་ཉོ་བར་ཕྱིན་ན། ཚོང་པ་དེས་རྔན་པ་དར་ཆ་ཞིག་སྤྲོད་ཀྱི་རེད། ཐབས་ཤེས་དེ་ཡག་པོ་མི་འདུག་གམ། ཟེར། ཞིམ་ཕྲུག་དགའ་ཐག་ཆོད་ནས། འོ་རེད། ཐབས་ཤེས་དེ་དཔེ་ཡག་པོ་འདུག། ང་རྒྱལ་པོར་འཁུར་གྱི་རེད། ཟེར། ཁོང་གཉིས་ཀྱིས་དེ་ལྟར་གྲོས་བསྡུར་བྱས་ནས་ཁྱི་ཕྲུག་གིས་ཞིམ་ཕྲུག་ཕྲུ་གུ་ནང་བཞིན་ཉལ་སའི་ནང་བཏུམས་ནས་ཚོང་ཁང་དུ་ཕྱིན། ཁོང་གཉིས་ཀྱིས་ཅ་ལག་ཉོས་ཏེ་དངུལ་སྤྲད་རྗེས། ཚོང་པ་དེས་ཅ་ལག་ཉོས་པའི་རྔན་པར་ཕྲུ་གུ་ལ་དར་ཆ་ཆུང་ཆུང་ཞིག་སྤྲད། ཞིམ་ཕྲུག་གིས་ཕྲུ་གུ་ཡིན་ཁུལ་བྱས་ནས་དར་ཆ་ཆུང་ཆུང་དེ་མོ་རང་གི་སྦར་མོའི་ནང་ལ་བཟུང་ནས། ཨ་མ། ཨ་མ། ཞེས་གཡུག་གཡུག་བྱས། དེ་ནས་ཁོང་གཉིས་ནང་ལ་ལོག། ཁོང་གཉིས་ནང་དུ་སླེབས་སྐབས། ཞིམ་ཕྲུག་ཉལ་སའི་ནས་ཐོན་ཡོང་སྟེ། ལྟོས་དང་། དར་ཆ་ཆུང་ཆུང་དེ་སྙིང་རྗེ་བོ་གང་འདྲ་འདུག། ཟེར། ཁྱི་ཕྲུག་གིས། ང་ལ་ཡང་དར་ཆ་ཆུང་ཆུང་ཞིག་དགོས། ད་ཁྱེད་ཀྱིས་ང་ཕྲུ་གུ་ནང་བཞིན་ཁུར་ནས་ཚོང་ཁང་དུ་ཅ་ལག་ཉོ་བར་འགྲོ་དང་། ང་ལའང་དར་ཆ་ཆུང་ཆུང་ཞིག་རག་གི་རེད། ཟེར། ཞིམ་ཕྲུག་གིས་ཁྱི་ཕྲུག་ཕྲུ་གུ་ནང་བཞིན་ཉལ་སའི་ནང་བཏུམས་ནས་ཚོང་ཁང་ལ་ཕྱིན། མོས་གདན་ཞིག་ཉོས་པ་དང་ཚོང་པས་ཕྲུ་གུ་དེར་དར་ཆ་ཆུང་ཆུང་ཞིག་སྤྲད། ཁོས། ཨ་མ། ཨ་མ། ཞེས་དགའ་དགའ་སྤྲོ་སྤྲོའི་ངང་དར་ཆ་གཡུག་གཡུག་བྱེད་བཞིན་ནང་ལ་ལོག། ཁྱི་ཕྲུག་གིས། ལྟོས་དང་། ང་ལའང་རྔན་པ་དར་ཆ་ཆུང་ཆུང་ཞིག་རག་བྱུང་། ཟེར། ཞིམ་ཕྲུག་གིས། དར་ཆ་འདི་གཉིས་ལ་རིན་པ་སྤྲད་མ་དགོས་པ་ནང་བཞིན། ད་དུང་འདི་ལས་མང་ཙམ་རག་ཐབས་བྱས་ན་ང་རང་གཉིས་དར་ཆ་མང་ཤོས་ཆགས་ཀྱི་རེད། ད་ང་ཕྲུ་གུ་བྱེད་རེས་ཡིན། ང་ཁུར་ནས་ཅ་ལག་ཉོ་བར་འགྲོ་དང་། ང་ལ་དར་ཆ་ཆུང་ཆུང་ཞིག་རྔན་པ་རག་གི་རེད། དེ་ནས་ངས་ཁྱེད་རང་ཁུར་ནས་ཕྱིན་ཆོག། ང་རང་གཉིས་ལ་ད་དུང་དངུལ་མང་པོ་ཡོད་པས་ཅ་ལག་ཉོ་བར་ཕྱིན་ན་ཞོར་ལ་དར་ཆ་མང་པོ་རག་གི་རེད། ཟེར། དང་པོ། ཞིམ་ཕྲུག་ཕྲུ་གུ་དང་ཁྱི་ཕྲུག་ཨ་མ་ཡིན་ཁུལ་བྱས་ནས་ཚོང་ཁང་དུ་ཅ་ལག་ཉོ་བར་ཕྱིན། དེ་ནས་ཁྱི་ཕྲུག་ཕྲུ་གུ་དང་ཞིམ་ཕྲུག་ཨ་མ་ཡིན་ཁུལ་བྱས་ནས་ཚོང་ཁང་དུ་ཅ་ལག་ཉོ་བར་ཕྱིན། ཁོ་གཉིས་ལ་དར་ཆ་མང་པོ་ཞིག་རག་ཆེད་དངུལ་རྫོགས་རྫོགས་བར་དུ་དེ་ལྟར་བྱས་པས་རྔན་པ་ལྒང་བུ་ཁ་ཤས་ཀྱང་རག། ཁོ་གཉིས་ཀྱིས། ཡག་པོ་བྱུང་། དར་ཆ་འདི་དག་ཚང་མ་རིན་མེད་ལ་རག་བྱུང་། ཟེར། ཞིམ་ཕྲུག་གིས་དར་ཆ་ཁ་ཤས་ཁང་པའི་ཡང་སྟེང་དུ་བཙུགས། ཁྱི་ཕྲུག་ཁང་པའི་ཡང་སྟེང་དུ་འགྲོ་བར་ཞེད་སྣང་སྐྱེ་བས་དར་ཆ་ཁ་ཤས་ར་སྐོར་སྒང་ལ་བཙུགས། ཁོ་གཉིས་ལ་དར་ཆ་དང་ལྒང་བུ་ཧ་ཅང་མང་པོ་ཡོད་པས་ཁང་པའི་ཕྱོགས་ཚང་མར་བཙུགས། སྤྱི་ཟླ་9་པའི་ཚེས་2་ཉིན། ཁོ་གཉིས་ཀྱི་ཁང་པའི་འགྲམ་ནས་འགྲོ་མཁན་ཚང་མས་དར་ཆ་དང་ལྒང་བུ་མང་པོ་མཐོང་བས། སྙིང་རྗེ་མོ་ཞེ་པོ་འདུག་ཟེར་ནས་བསྟོད་བསྔགས་བཏང་། སྤྱི་ཟླ་9་པའི་ཚེས་2་ཉིན། མི་ཚང་མས་སོ་སོའི་ཁང་པ་མཛེས་པོ་བཟོས་ནས་དགའ་དགའ་སྤྲོ་སྤྲོ་བྱེད་དུས། ང་གཉིས་འཐོམ་བསྡད་ན་ག་ལ་འགྲིག་ཟེར། དེ་ནས་ཅུང་ཙམ་འགོར་རྗེས་བོད་ཁྱིམ་སློབ་གྲྭའི་སློབ་མ་རྣམས་གྲལ་བསྒྲིགས་ནས་སླེབས་པ་དང་། སྙན་འཇེབས་ལྡན་པའི་རོལ་དབྱངས་དང་མཉམ་དུ་དམངས་གཙོ་གསར་བཞད་ཀྱི་གླུ་གཞས་བཏང་བ་རེད། ཁྱི་ཕྲུག་དང་ཞིམ་ཕྲུག་གཉིས་ཀྱིས་དམངས་གཙོའི་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཞུས། ཕྲུ་གུ་ཚང་མས་ཁོང་གཉིས་དང་མཉམ་དུ་དགའ་དགའ་སྤྲོ་སྤྲོའི་ངང་དུས་ཆེན་སྲུང་བརྩི་ཞུས་པ་རེད།